ད་དེ་རིང་ང་ཚོ་དེ་ལྡེ་ར་ལྡུན་ལ་first time དེ་རིང་ཁྱམས་ཁ་འགྲོ་གི་ཡོད། ད་ཆུ་བཞི་ཙམ་མཱལ་དེབ་ད་ལ་ས་ཆ་ཅིག་རེད་ལ། དེ་ལ་ཁྲིད་རེད། ད་དེ་རིང་ད་འགྲོ་ཡིན་དེ། ག་རེ་ག་རེ་ཁྱེར་དུག་ལོག་འགྲོ་ཡ་དེ་དེ་རེད། གཅིག་ད་འདི་རེད། དེ་དེ་གྲ་སྒྲིག་དེ་འབྲེལ་བ། ཨ་ནི་འདི་མིང་ལ་ལུ་སི་རེད། ལུ་སི་འདི་མིང་རེད། འདི་མིང་ལ་བུ་ཆུང་རེད། བུ་ཆུང་། བུ་ཆུང་། དེ་འདི་མིང་ལ་བུ་ཆུང་རེད། ཨ་ནི་ག་རི་བསྡད་འདུག་ད་འགྲོ་ཡ་དེ་འདྲ་ལྟེ་བ་འདི་རེད། ད་ལྡེ་ར་ལྡུན་ལ་ཆུ་དཀོན་པོ་འདུག་ལྡེ་ར་ལྡུན་ལ་ཆུ་དཀོན་པོ་ཞིག་འདུག་ཆུ་དཀོན་པོ་ར། དེ་བཞིན་ད་ད་རེས་དུག་ལོག་བཀྲུ་ག་དང་འཆམ་འཆམ་དུ་བྲོས། ཁ་ལག་དང་ཚང་མ་བཟོས་ད་དེ་གྲ་སྒྲིག་དེ་ར་ག་མ། ལྡེ་ར་ལྡུན་ལ་ཆུ་དཀོན་པོ་ར། དེ་བཞིན་དུག་ལོག་བཀྲུ་བ་འགྲོ་ཡ་ར་ད་རིང་། དེ་བུ་ཆུང་། ཁྱི་དེ་ངའི་མི་གཞན་དག་གི་རེད་ད། ད་ང་ཚོ་ལ་འདི་སྐོར་དེ། ང་ཚོ་ཁ་ལག་དང་འཆམ་འཆམ་སྤྲད་ར། ནང་དུ་ཨ་བོ་ཀ་ཌོ་སྡོང་པོ་དང་དེ། དེ་ང་ཚོ་ཨ་བོ་ཀ་ཌོ་སྡོང་པོ་རེད། ཨ་བོ་ཀ་ཌོ་སྐྱེས་དང་དེ་ཆེན་པོ་ཆེན་པོ་རེད། དེ་ཨ་བོ་ཀ་ཌོ་སྐྱེས་ན་ར། རྡོག་རྡོག་གཅིག་ལ་ཀི་ལོ་1་ཙམ་སྐྱེས་ཡོད་ད། གཅིག་ཀི་ལོ་1་ཙམ་དེ་ཚང་མ་ཤི་ནས་རང་ཚར་དགོས་རེད་ད། དེ་ཨ་ནི་ཨམ་སྡོང་པོ། ཨམ་ཡག་པོ་སྐྱེས་ཤག་ད་ལན། ཨམ་འདི་ལོ་2་ནང་ཐེངས་མ་གཅིག་སྐྱེ་དགོས་རེད། ཨ་ནི་ཁ་སང་འདི་མར་བབས་ཀྱི་འདུག་འདི་ཤིང་དཀར་ནས་ཡར་བཀར་བཞག་ཡོད། ཡར་བཀར་བཞག་ཡིན། དེ་ཨ་ནི་སྤྲེའུ་མང་པོ་སླེབས་ཀྱི་འདུག་དེ་ཨམ་ཚང་མ་ཇ་ལི་བསྐོར་བཞག་ཡིན་དེ། ཆ་ཚང་ཞིག་འདུག་ཇ་ལི་དེ་ཕར་བསྐོར་བཞག་ཡོད། ཤིང་སྡོང་རྒྱབ་ལོགས་ནས་ཞིག་འདུག་ཟིན། བཏུམ་བཞག་ཡོད། ད་འདི་པད་མ་ནང་རེད། པད་མ་ཚོ་ནང་འདུག་ཟིན་ནས། དེ་ཟུར་དུ་ལ། ཨ་ནི་ཤ་རྒྱགས་ལིག་ར་འདི་ཟུར་ཁོ་ར་རེད་དེ། ཨམ་སྡོང་པོ་འདི་དང་། འདི་ཚང་མ་པར་ཀིང་ག་རི། གཞིས་ཆགས་ཆུ་ཊེང་ཀི། གཞིས་ཆགས་པར་ཀིང་། ས་ཆ་སྐྱིད་པོ་རེད་ད། གནམ་གཤིས་དེ་ཚོ། དེ་ད། ཨམ་འདི་མངར་མོ་དཔེ་རེད། མངར་མོ་དཔེ་རེད། ཨམ་གྱི་ནང་ལོགས་རུས་ཁོག་དེ་ཆུང་ཆུང་བྱས། མངར་མོ་དཔེ་ཟ་ཡ་མང་པོ་རེད། ཞིམ་པོ་རེད་ད། དེ་ད་གཞིས་ཆགས་འདིར་དེ། ང་ཚོ་གཞིས་ཆགས། དེ་བྱེད་དེ། ད་རེས་ང་ཚོ་གི་དེ། ང་ཚོ་གི་འབྲེལ་བ། བེང་ཀོག་ནས་སྐད་བཏང་། བེང་ཀོག་ནས་སྐད་བཏང་ར་འབྲེལ་བ། For me, that Spotify makes sense. 4 a.m. gym, dude, high workout. ད་མཱལ་དིབ་ད་འགྲོ་དེ་ད་མཱལ་དིབ་ད། Driving makes sense after about ད་ཅིག་ལྡེ་ར་ལྡུན་first time ད་ང་ཆུ་ཡོད་སར་འགྲོ་དེ་ཡ། དང་པོ་ཅིག་ཆེ་འགྲོ་མ་མྱོང་ཨ། ཆུ་ཁྱི་རྒྱལ་རེད། དང་པོ་ཆ་བ་རྒྱལ་ལ་འོ་དེ་ཡོད་ད་ཡ་གི་མ་སུ་རི་མ་ར་ར། མ་སུ་རི་སང་སྟ་ར་མ་སུ་རི་མཱལ་དིབ་དང་དྷ་ནོལ་ཊི། དེ་ནས་མ་སུ་རི་དང་སང་སྟ་ར་ལ་བར། ཞེ་པོ་རྒྱག་གི་ད་ཁང་པ་དེ་ཡིན་ཚང་མ། དེ་ཁ་ལག་ས་ས་སྙིང་རྗེ་མོ་འདུག་སེ་ཞིག་ག་རེ། མཱལ་དིབ་ད་འདི་རེད་ས། ཟམ་པ་ཝལ་དེ་འོ། ད་འདི་མཱལ་དིབ་ད་འདི། ཡ་དེ་མཱལ་དིབ་ད་ལེ་ས་ད་ས་ཆ་འདི། མཱལ་དིབ་ད་ལ་འདི་རེད་ས་ད་ལ་འདི་ཀེ་ཧྥེ་འགྲོ། ཀེ་ཧྥེ་འདུག་དེ། དེ་ཟམ་པ་དེ་བ་ལ་ས་དེ་ནི་ཕར་འགྲོ་ན་ཅམ་པ་ས་ཡིན། ད་ནོལ་ཊི་དང་ཅམ་པ་དང་། ཐུགས་རྗེ་འགྲིག་གི་འགྲིག་གི། ཁྱི་འདུག་ལ་བ་ལ་གཉིས། དེ་ནས་ཕར་འགྲོ་ན་ད་ནོལ་ཊི་དང་ཅམ་པ། ཅམ་པ་དེ་ཅམ་པ་ད་ལོ་སི་ཅམ་པ་མ་རེད་ད། ཨུ་ཏར་ཁན་གྱི་ཅམ་པ་རེད། ངས་ད་ལོ་སི་ཅམ་པ་རེད་བསམ། དེ་འདྲ་ཐག་ཉེ་ལ་བསམ་ས། ཀི་ལོ་མི་ཊར་83་སྟེང་གི་ད། ད་ང་ཚོ་ཝལ་འགྲོ་ཡ་ཡིན། ཝལ་ཅ་ལག་གི་འགྲོ་ཡ་ཡིན། ཟམ་པ་ཨེ་འདྲ་རེད་ཟེར་ད་དེ། དེ་ཟམ་པ་དེ་ཝལ་བསྡད་པ་ལ། འདི་ནི་པ་ད་ནོར་ལི་དང་ཅམ་པ་འགྲོ་གི་འདུག་ད་མ་འགྲོ་ཡ་ཡིན། ད་ཝལ་འགྲོ་ཡ་ཡིན། ད་དེ་ང་ཚོ་སླེབས་ཚར་ཡིན། ད་གྲ་སྒྲིག་བྱེད་ཀྱི་འདུག་ཁོང་ཚོ་ཡིན། ཟམ་པ་བར་བྲིས་ན་དཔེ་ཡག་པོ་འདུག་དེ་ཁ་ལག་སོ་སོ་དེ་རག་ས་དེ་འདུག་གྲ་སྒྲིག་དེ་ཆུ་དེ་འདྲ་རེད་ཟེར་ཏེ། ཆུ་དེ་འདྲ་ཆེན་པོ་ཞེ་དྲག་མི་འདུག་ཡིན་ནའི་འགྲིག་ཤག་དོག་ལོག་བཀྲུས་བྱས་ན་གཟུགས་པོ་བཀྲུས་བྱས་ན་འགྲིག་ཐག་ཆོད་ཤག་ཡག་ཐག་ཆོད་འདུག་ལོ་ཀེ་ཤན་དཔེ་ཡག་པོ་འདུག་དེ། ཐོག་ཁ་ལ་ཟམ་པ་རེད་ཤག་ཅམ་པ་དང་དྷ་ནོལ་ཊི་འགྲོ་ས། ཅམ་པ་འདི་ལྡེ་ར་ལྡུན་གྱི་ཅམ་ཨུ་ཏར་ཁཱན་གྱི་ཅམ་པ་རེད་ད། ད་ལོ་སི་ཅམ་ཧི་མ་ཅལ་ཅམ་པ་མ་རེད་ད། ད་འདི། ཡ་ཡ་ད་ང་ཚོ་དེ་ད་སྐྱིད་པོ་ཞིག་གཟུགས་པོ་ཞིག་བཀྲུས་ཏེ། ད་དེ་ང་ཚོ་མ་བྱན་ཆེན་མོ་གྲ་སྒྲིག་བྱེད་དགོས་རེད་ད། ད་ང་ཚོ་ཤིང་འབྲུག་སླེབས་ཚར་ཡིན། ད་དེ་མ་བྱན་དེ་གྲ་སྒྲིག་བྱེད་དགོས་རེད། ད་དེ་ང་ཚོ་དེ་ཚང་མ་འདུག་བསྡད་དེ་ཡོད་ད། ད་དེ་དོག་ལོག་བཀྲུ་མཁན་དོག་ལོག་བཀྲུས། ཁ་ལག་བཟོ་མཁན་ཁ་ལག་བཟོས། ད་ག་སེ་བསྡད་མཁན་ལྷོད་ལྷོད་བསྡད་མཁན་མིག་ལྟ་མཁན་མིག་ལྟ་མཁན་མིག་ལྟ་ཨིན་ཇོའི་བྱེད། ཡུ་ཨིན་ཇོའི་བྱེད་མཁན་ང་རེད། ཨ་འདྲ། ད་དེ་དོག་ལོག་བཀྲུ་མཁན་དོག་ལོག་བཀྲུ་ག་འགྲོ་ཡ་རེད། ཁ་ལག་བཟོ་མཁན་ཁ་ལག་བཟོས། ཟ་མཁན་གཉིས་གྲ་སྒྲིག་བྱེད་བསྡད་ར། ལྷོད་ལྷོད་བྱེད་བསྡད་ར། ད་ལྷོད་ལྷོད་ཨིན་ཇོའི་བྱེད། རླུང་མ་དེ་མེན་ད་མ་ཡིན་ཏུ། ས་ཆ་ད་སྐྱིད་པོ་དང་རླུང་བུ་ཡག་པོ་རྒྱག་གི་འདུག་ཟམ་པ་དེ་བྲིས་ན་དཔེ་ཡག་པོ་འདུག་ས་འདི་རེད། ས་འདི་བ་ལ་རྒྱ་གར་དུ་ཚོ་ཉ་ཟིན། ཉ་ཟིན་དེ། ཉ་ཆུང་ཆུང་ཟིན་དེ། དེ་ག་རེ། དེ་ག་རེ། ང་ཚོ་ཨ་མ་ཉི་མ་ན་དེ་འགྲོ་ར། གླ་ཁྱེར་དང་གཉིས་ཀུན། ཨ་ལ་ཆུ་ཐ་ལ་ཉན་ན་འདི་རེད། གླ་ཁྱེར་ཆུ་ཉན་མེད། ཉན་མེད། ཉན་མེད་པ། ད་སུ་རི་དེ། ཨོ་ད་དེ་དེ་རིང་ང་ཚོ་མ་བྱན། བེང་ཀོག་ནས་ཁྲིད་ལེ་ཡར་ད་མ་བྱན། ང་ཚོ་གཉིས་ལ་མ་དེ་མ་བྱན་ད་རིང་ཞུ་ཁྲིད་ཡར་ད་སི་པེ་ཤལ་མ་བྱན། དེ་ཀ་མ་ནི་དེ་བིཆ་ལེ་ལེ་དེ་སི་བིཆ་ལེ། བེང་ཀོག་པ་ཊ་ཡ་བིཆ་ལེ་ལེ། པ་ཊ་ཡ་བིཆ་ལེ་ལེ་དེ། དེ་ལུ་སི་དེ། ལུ་སི་དེ་སྐྱིད་པོ་བཏང་དེ་ཤག་ཨ་ནི་ང་ཚོ་གི་དེ། དེ། བི་ཧ་རི་དེ། ངའི་ཝ་ཤིང་མེ་ཤིན། རྩེད་མོ་རྩེ། ངའི་མེམ་སབ་རེད་ད། ངའི་མེམ་སབ་སྙིང་རྗེ་ད་རེས་དེ་དོག་ལོག་བཀྲུ་ཡ་ཁྱེར་ལེ་ཚང་མ་ང་ཚོ་དེ་ལྷོད་ལྷོད་བྱེད། ཆུ་དཔེ་ཡག་པོ་དེ། ཨ་འདི་བུ་མོ་ཆུང་ཆུང་དེ། བུ་མོ་ཆུང་ཆུང་གཟུགས་པོ་བཀྲུས་དེ་ཤི་དེ། ད་རྒྱ་གར་རྒྱག་རྩེ་སླེབས་འདུག་འགའ་ཤས་ལོག་འགྲོ་གི་འདུག་ང་ཚོ་མཐོང་རོགས། འགའ་ཤས་དེ་རྒྱག་གི་འདུག་ང་ཚོ་དེ་ཐབ་ཚང་ཟིན་ཚར་རོ། མི་ཚང་མ་ཡར་ལོག་འགྲོ། ཐབ་ཚང་དེ་གི་མི་ཚང་མ་ལོག་འགྲོ། ང་ཚོ་བསྡད་ས་ཡག་ཤོས་དེ་ང་ཚོ་ཟིན་ཚར་དོ། ངས་སླེབས་ཡག་པོ་བྱས་མི་ཚང་མ་འགྲོ་དོ་ལྟ་ནི། དེ་ནས་བིའུ་དཔེ་བ་དེ། ད་དེ་མ་བྱན་ལ་ཡི། ད་ཡོང་བ་ད་མ་བྱན་ལ་ཡི་ད་དེ། ཀ་ཏང་ཀ་ཏང་ལ་ད་དེ། ཨོ་མ་ནི་པེ་འོ། ད་ད། ད་ད་ཡོང་བ་ད་ཚོན་མདོག་སྐོར་ད་ད་ད། དེ། ཚོན་མདོག་སྐོར་ཅིག་རེད་ཅེས་ད་ད་ཡོང་བ་ཅེས་མ་བྱན། མ་བྱན་གོང་ཡིན་ན་ལམ་མ་དོ། ཅོབ་སಟಿག་མ་བྱན་ད། དེ་རིང་དོན་དེ་ཅོབ་སಟಿག་མ་བྱན། དེ་ང་ཚོའི་མི་ཡོད་ན་མེད་ན་དེ། ལུ་སི། དེ་ལུ་སི། ཁ་ངས་ཆུ། མི་གཉིས་ལ་ཁོ་རང་ཁོ་རང་ཆོབ་སི། དེ་མི་གཉིས་པ་དེ་ངས་གཡུག་ཡིན། ཨ་འདི་ང་ཚོ་ཧི་རོ་ནི། ད་ང་ཚོ་ཧི་རོ། ནང་གི་མནའ་མ་དེ། ཧི་རོ་ཨིན། ཟིང་ཆ། ཧི་རོ་ཧི་རོ་ཨིན་དེ་གཡུག་ད་དེ། ཇི་ལྟ་དེ། ནང་གི་བུ་དང་ནང་གི་མེམ་སབ་གཉིས་ལས་ཀ་བྱེད་དེ་ཤི། གཅིག་སྣོད་ཆུ་བཀྲུས་དེ་ཤི། གཅིག་དེ་ཁ་ལག་བཟོས་དེ་ཤི། མནའ་མ་མག་པ་གཉིས་དེ་སྐྱིད་པོ་བཏང་དེ་ཤི། དེ་ཨུ་ད་པ་ད་སེ་བ་བྱེད་ཀྱི་འདུག་ཁ་ལག་གཅིག་གིས་ཁ་ལག་བཟོས། གཅིག་གིས་དེ་འདི་འདྲས་བྱས། ཆུ་དེ་གས་འདི་འདྲ་བྱས། ག་འདྲ་ག་འདྲ་ག་རེ་ཆགས་འདུག་དེ་རིང་མ་བྱན་མ་བྱན་གྱི་ཨེགས་པེ་རེ་ཤན་མཉམ་དུ་འགོར་ད། ཉུང་པ་དེ། ད་དེ་དེ། གྷི་རེ་བི་དེ་གྷི་རེ་བི་དེ་ལ་འོ་མར་དེ། དེ་དེ་དེ་དེ། དེ་ལ་འོ་མར་ད་དེ་དེ་དེ་རེད་ད། ག་རེ་སོང་། ད་རེ་ག་རེ་སྐྱེ་དམན་སྐྱིད་པོ་བཞག་སོང་། དགེ་བ་བསགས་སོང་། ཨ་ཡེ། ནས་ད་རེ་སྐྱིད་པོ་བྱུང་། ག་རེ་ཡིན་ན་མིན་ན། ང་རང་ཡིན་ནས་འདི་འདྲ་ད་ལྟ་དེར་བརྟེན་སླེབས་ནས་ཞུ་གལ་འགྲོ་གོ་མ་ར། དེ་མང་ད་ལོ་འགའ་ཤས་འགྲོ་ར། ཨ་ནི་ཐེངས་མ་དང་པོ་ད་རེས་ཆུ་མཚོ་ཆུ་ཞིག་ས་ཐེངས་མ་དང་པོ་ར། ཆུ་ཞིག་ས་ཐེངས་མ་དང་པོ་འཁྱམ་ག་སླེབས་པ། ཨོ་ད་དེ། ཡུ་ཆུ། ཨ་ཟེ། ད་དེ། གཏོང་མོ་མ་རེད། བི་ཡར་རེ་བཏུང་། དེ། ཆུ་ཟུར་ལ་སླེབས་ན་བི་ཡར་བཏུང་ཡ་ཡིན་པ་ར། དེ་རྒྱ་གར་དེ་ད་ཁྱིམ་ཐོག་དེ་ད། དེ། ནང་གི་མནའ་མ་དང་ནང་གི་བུ་མོ། ལྐོག་འདི་ཤ་ལྐོག་འཐུང་འདི་ཤ། འདི། སི་ཝེན་འདི། ཤ་ལམ། བསམ་གྲུབ་ཕིཤ་ལ་དེ་ཁ་སང་ཁ་མ་ནི་ཉོན་ཁྱི་བ་ཞིམ་པོ་ཞུ་ཞུ་དེ་དག་བི་ཡར་མཉམ་དུ་ཚ་བོ་བི་འདུག་ད། བི་ཡར་དང་དཱལ་ཅ་ཝལ་མཉམ་དུ་དཔེ་ཚ་བོ་འདུག་ཟེར། ཡིན་ནའི་ཁ་སང་བཟོ་གྲྭ་ལ་འགྲོ་ཡིན་པ། དེ། ཕྲུ་གུ་ཆུང་ཆུང་སྙིང་རྗེ་མི་འདུག་དེ། དེ། ནང་མི་གང་ཚོ་འདི་ཡོད་ཤག་ཕྲུ་གུ་དེ་སྙིང་རྗེ་དེ་བྱམས་དེ། ད་བེང་ཀོག་དེ་བེང་ཀོག་མ་བྱན་གྱི་ད་འབྲས་ག་འདྲ་བླངས་ཐོང་དེ་དེ། དེ་གཡག་ཚ་ཁ་པོ་འདྲ་བླངས་དེ། ད་ཡུ་ཊུབ་ནང་ལུས་རོགས་ལེ། ད་འདིར་ད་དེ། ད་དེ་ང་ཚོ་སྐུ་མགྲོན་དེ། ང་ཚོ་སྐུ་མགྲོན་དེ། འཆི་མེད་ལགས་བྱས་དེ་ང་ཚོ་དེ། མཉམ་དུ་ད། ང་ཚོ་རེད། དེ་ཟ་མཁན་ང་ཚང་མ་རེད། བེང་ཀོག་མ་བྱན། དེ། ད་གས་ཝེ་ཅི་ཀིན་ཟུར་ཚིག་མ་རོ། འདི་རོ་ཡ། ཀ་ར་ར་དེ་བར་ནས་ཡང་། ད་དེ་ང་ཚོ་ཅི་ཀིན་མ་བྱན་དེ། བེང་ཀོག་ནས་སྐད་བཏང་ད་བེང་ཀོག་ནས། ང་ལག་པ་འདི་ཆུ་ནང་ལྷུང་འདུག་ད་བཟང་འདྲ་ཟེར་གོ་ཟ་ཡ་ལ་བཟང་འདྲ་ཟེར་ཁ་ལག་དེ་ད་ཁ་ལག་དེ། ད་བེང་ཀོག་མ་བྱན། བེང་ཀོག་མ་བྱན་ཁ་ལག་ཟོས་ཟོས་ཟོས། ད་དེ་བི་ཧ་རི། བི་ཧ་རི་ནས་ཅི་རེད། ཞིམ་པོ་བྱུང་ས། བེང་ཀོག་མ་བྱན་ཁ་ལག་ཟོས་ད་དེ། ཁ་ལག་མང་ཤོས་ཟ་ཡིན་པ་ནི། དེ་ཟ་ལ་ད་མང་ཤོས་ལྷག་སོང་ནི། དེ་པར་རྒྱག་དེ་དེ། ད་དེ། གནས་ཆ་ཁྲིད་དེ་ཡོད་ད་དེ། ཞིམ་པོ་ཟེར་ཡིན་པས། ཞིམ་པོ་བྱུང་ཟེར། ཁ་ལག་དཔེ་ཞིམ་པོ་བྱུང་། སྐྱིད་པོ་དཔེ་བྱུང་། གནམ་གཤིས་ད་ཐད་གནམ་ཐིབས་སོང་། ད་གཟུགས་པོ་ཆུ་སྤྲད། ཁ་ལག་ཟ། ད་ཁ་ཆེ་ར་ང་ཚོ་གཟུགས་པོ་སྤྲད། ད་གཟུགས་པོ་སྤྲད། ཨ་ནི་འདི་ནི་ལོག་ཨ་ནི་གྲང་མོ་གྲང་མོ་རེད་ར། དེ་ཆུ་འདི་ལི། དེ་དེ་དེ་བེག་པ་དེ་ལ་དེ་ཁ་ལག་གཅུང་མོ་ལས་ཟིན་གཅུང་མོ་བེག་པ་བུ། གཅུང་མོ་ག་གཅུང་མོ་ལ་འདིར་ད་བེག་པ་བུ། དེ་བེག་པ་བུ་དེ། དེ་ཁ་ལག་གོ་ལེ་ད་ཟ་ཁ་ལ། མང་པོ་འདུག་དེ་ནི་ཕ། ཉ་ཉ་ཡི་དཔེ་མང་པོ་ཉ་ཆུང་ཆུང་དཔེ་མང་པོ་ཉ་ཟིན་འདུག་ད་རྒྱ་གར། ཨོ་ཁེ། ད་དེ་ཆར་པ་རྒྱག་སོང་། གནམ་གཤིས་ཐིབས་སོང་། མགྱོགས་པོ་མགྱོགས་པོ་ཆུ་ཞིག་རྒྱས། ད་ལོག་འགྲོ་དགོས་ཏེ་གནམ་གཤིས་ཐིབས་ཏེ། གནམ་མི་འདྲ་ཟེར། གནམ་ཚང་མ་ཅན་ཆགས་ས། རླུང་བུ་བརྒྱབ་སྟེ། གནམ་ཐིབས་སོང་། ཨ་ནི་དོ་ལོག་བཀྲུས་ཚར། ད་ལོག་འགྲོ་ན་ཡག་ས་ས། ལོག་ནི་ལོག་འོ་ར། ཨ་ནི། ཆར་པ་སྡུག་ཅག་མ་ཡིན་ངས་ལོག་ཚར་ཞིག་ད་རེད། ད་ང་ཚོ་ལོག་འགྲོ་ཡ་ད། ད་ཡིན། ཧ་ལོ་ད་ཅོག་ཙོ་ཞུ་ཆགས་སྐད། དེ། ངའི་སྐྱེ་དམན་གྱི་སྤུན་ཀྱག་བུ་ཆུང་བ་མོ་ཊ་དམར་པོ། མོན་གྷོ་ལ་ངའི་ཅོ་ཅོ་མོ་ཊ་དམར་པོ། འདམ་ས་ལ་ངའི་སྤུན་ཀྱག་བུ་མོ་གི་ཁྱོ་ག་གི་མོ་ཊ་དམར་པོ། ནང་མི་ཚང་མ་མོ་ཊ་དམར་པོ་ཉན་ཉན་ཞིག་ག་བ་འགྲོ་ན། ད་ངས་འདི་འཚོ་བ་དང་གི་སླེབས་སོང་ང་ཐབས་སྐྱོ་བ་ཀྱང་། ཡ་ད་དེ། ཅ་ལག་ཚང་མ་ཡར་བླུགས། ཨ་ནི། ཨ་ནི་ཀ་མ་ག་འདྲ་བྱུང་། ཆུ་མིག་ལྟ་ཡིན་པས། ཆུ་ཡི་སྐྱིད་པོ་བྱུང་སོང་ད་ལྟ་ཡ། ཆུ་གྲང་མོ་གྲང་མོ། ཉི་མ་ཚ་བོ་ར་སྐམ་སོང་། ད་ཆར་པ་རྒྱག་སྟེ་གནམ་ཆར་པ་དགོས། ཆར་པ་རྒྱག་ད་མི་ཚང་མ་བྲོས་འགྲོ། ཡ་དེ་མ་རེད། རྒྱབ་ལོ་རྒྱབ་ལོ་རྒྱབ་ལོ། ཨ་མ་ཀེ་སྐྱིད་པོ་ཤོད་ཤོད། ད་ཆར་པ་ཡོད་ལོག་འགྲོ་ད། ང་ཚོ་འབྲས་བུ་རླུང་ལངས་ཤིང་། ཡག་པོ་འགྲོ་ཡག་པོ་འགྲོ་རེད། ཆར་པ་ཚབ་རྒྱག་ས། དེ་གནམ་གཤིས། དེང་སང་གནམ་མ་སུ་རི་གནམ་གཤིས་ཐོབ་རྒྱག་པ་ཅན་ཆགས་ཀྱི་དེ་གནམ་གཤིས། ད་ཆར་དུས་འགོ་ཚུགས་རོ། གནམ་ཐོབ་རྒྱག་པ་ཡོད་ཐོབ་རྒྱག་འགོ་ཚུགས་འདུག་ཨ་པ་ད་གཏོང་བ་ཆགས་ད་ང་ཚོ། ད་ལོག་འགྲོ་ཡ་རེད་ཡ། ཅོ་ཅོ་སྐུ་ཊི་བཏང་ཤེས་ཡོད། ང་ཚང་མ་ཆར་པ་ཡིན་དང་། དེ་ཀེམ་ར་ཞུ་བཙུགས་ཤིག་དེ། བེད་ཡག་རེད་ད། ད་སླེབས་རྒྱུ་ཞིག་ན། འདི་ལམ་ཁ་བིའུ་དཔེ་ཡག་པོ་ལོ་ཀེ་ཤན། ང་ཚོ་གཞིས་ཆགས་ཀྱི་སྒང་མ་བབས་ས་ཞིག་ར། འདི་ལོ་ཀེ་ཤན་རེད་དེ། ས་དོང་འདི་མ་རེད་བེད་ཕར་རེད། འདི་མ་རེད་བྱ་ཚི་ཉག་དགོས་ར། དེ་ཁང་པ་སྙིང་རྗེ་མོ་ཞིག་འདུག་ཁང་པ་སྙིང་རྗེ་མོ་ཞིག་འདུག་དེ་ལ་ཁ་ལ། ཨོ་ལམ་ཁ་དངོས་གནས་ཡག་པོ་ཏུ་མི་འདུག་ད་གན་གྱིན་རྒྱབ་ད། ཏབ་ཏབ་བྱས། སྡུག་ཅག་འདུག་ཨོ་དེ་སློབ་གྲྭ་ཞིག་འདུག་སློབ་གྲྭ་སྙིང་རྗེ་མོ་ཕྲུ་གུ་ཆུང་ཆུང་སློབ་གྲྭ་འདི་ནི་ཤིང་ནགས་སྙིང་རྗེ་མོ་འདྲ། ལོ་ཀེ་ཤན་ལ་བབས་ས་ཆ། ནར་སི་རི་སི་ཀུལ་ཡིན་ས་ར། ཕྲུ་གུ་ཆུང་ཆུང་ཡིན་ས་རེད། ལམ་ཁ་ཏབ་ཏབ་ཞིག་གི། ལམ་ཁ་ཏབ་ཏབ་འདི་བཞག་ཤོག་ཡག་པོ་རྒྱག་གི་འདུག་ད་ལྟ་རེད། ལོ་ཀེ་ཤན་དཔེ་ཡག་པོ་འདུག་དེ་ཡིན་ཚང་མ། འོ་ནི་དེ་ཡིན་དེ་ཡག་པོ་འདུག་ད་གི་ས་ཆ་ཆེན་པོ། རེ་སོར་འགྲོ་ཞིག་དེ། དེ་ང་ཚོ་རྡོ་རྗེ་ང་ཚོ་གནས་ས་དེ་རེད། འདི་རེ་སོར་འདི་རེ་སོར་རེད། འདི་རེད་རེད་ང་ཚོ་བཞག་ཨ་ནི། ཨ་ཅེ་ང་ཚོ་གནས་འདི་རེད་མ། ཨ་ཀོ་ཕི་རེད། ང་དེ་ཀོ་ཕི་མེད། ང་དེ་ལས་མེད། ང་འདི་གང་དེ་ཀོ་ཕི་རོ་ཞིག་ད་དེ་མེད། ང་དེ་མ་ཅིག་དགུན་ཚང་ཁྲིད་ནས་གང་བ་དེ་མེད། གང་ཀོ་ཕི་ཧའུ་སི་རོ་ཞིག་ད། ལྗང་བུ་ཆེན་པོ་དེ་འདྲ། གང་གི་འདི་འགྲམ་དུ་ལ་གས་དེ། མོ་དེ་ཨིན་སི་ཊ་གྷ་རམ་ཡོད་མོ་དེ། འདི་རེད་ཁང་པ་དེ། ཨིན་སི་ཊ་གྷ་རམ་ཡོད་མོ་ད་ད་པུ་ར་ཡོད་ཀྱི་ཉག་གི་ཉག་ན། འདི་རེད་འདི། མོ་འདི། བའུན་ཌི་རི་སྐོར་དོ། ད་ཤ་ཚ་ཁ་བ་དེ་མ་ད་ཁང་པ་ས་ཞིག་བའུན་ཌི་རི་སྐོར་དོ་ཁང་པ་ཟིག་ཞིག་དེ། ནང་ལ་ཤིང་ནགས་དེ་མ་ལ་ང་དེ། ཨོ་ནེ་བ་ར་ཝན་ཝེ་འགྲོ་ས་ཞིག་མ་གཏོགས་ཀྱི། ག་རེ་འཚང་ཁ་འཐེན་ད་ཉོ་ས་རེད། ག་རེ་ལིང་མ་བྱས། ཡི་ཀ་དུ་ཀ་ད་ག་རེ། ང་ཡི་རེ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 ་ཁོ་ད་བ་གོ་མ་བ་གོ་ལི་བ་གོ་ད་ག་རེ་དེ་ངན་དེ་བ་ཡོད་དེ་ངན་མ་གཏོགས་གཞན་པ་ལིང་མ་ཧ་གོ་མ་གཞན་པ་དེ་འདྲ་སྐོར་ནས་ང་ཚོ་ཤེས་ཡོན་ཡོད་དེ་ངན་མ་གཏོགས་གཞན་པ་ག་རེ་ལས་བ་སུ་ལིང་མ་ད། ཨོ་ད་འདི་ང་ཚོ་གཞིས་ཆགས་སླེབས་སོང་། ལམ་ཁ་གང་མ་སླེབས་ད་འདི་ང་ཚོ་གཞིས་ཆགས། འདི་གཞིས་ཆགས་ཚོགས་ཁང་། གཞིས་ཆགས་འདི། ད་རིང་ལབ་ཀྱིན་ཚོགས་ཁང་མི་འདུག་གཅིག་འདུག་ཕ་གི། ཕ་གི་ཐུག་འདུག་བཟོ་ཡ་བཟོ་ཡ། འདི་བུ་མོ་འདི་དོ། ལྕགས་སྲེག་སྒང་སྐོར་དེ། ད་ངོ་མ་མི་རང་གཅིག་པུ་ཡིན་ཚོགས་མི། འདི་ཅོབ་སི་ཊིག་འདི་གཅིག་ཅོབ་སི་ཊིག་འདི་མུ་ན་ལེས་མུ་ན། མུ་ན་ཊེམ་པོ། ཆོ་ཊ་མུ་ན་རེད། གཞིས་ཆགས་སླེབས་སོང་དེ་ང་ཚོ། འདི་བུ་ཆུང་བུ་ཆུང་། བུ་ཆུང་ཁ་ཅིག་དང་། ཨོ་ད་དེ་ད་རེས་གཞིས་ཆགས་བོག་འགྲོ་གི་ད། དེ་ཞིག་དེ། ད་རེས་ཁྱི་དེ་སྙིང་རྗེ་མོ་ད་ཁོ། བུ་ཆུང་། མིང་ཁོ་ར་སྙིང་རྗེ་མོ་བུ་ཆུང་ལན། བུ་ཆུང་། འདི་ཁ་ས་ཁྱི་ང་ཚོ་ཤེ་པར་ཌོག་རེད། ཤེ་པར་ཌོག་རེད་སྦྱིན་བདག་ནི་ད་ཁོ་ང་ཚོ་ནང་ངོ་འདྲ་ལིག་ད། ནང་མི་ད་ཡོད་ད་ཁོང་ཚོ་ཡིན་ནའི་ཁོ་ཤུགས་ཆེ་ད་སྐར་མ་མཉམ་དུ་འགྲོ་ཟིག་ད། ང་ཚོ་ལིག་འོ་འགྲོ་བུ་ཆུང་ཝོག་སྙིང་རྗེ་མོ་ད་སྐད་དེ་ཚོ་དཔེ་རྫིག་པོ་ཁོ་ཆེ། ཨེ་མ་ང་ཡ་ཝོག་འགྲོ་རེད། ད་རེས་གཞིས་ཆགས་གེཊ་ནས་མར་ཐོན་རེད་ད། ས་མཚམས་གེཊ། གཞིས་ཆགས་མི་ཚང་མ་ཧན་ཐུག་རེད་ད་ཐོན་ན། ཐོན་ཐོན་པ་དང་པོ་མཐོང་སོང་ཡོད། ཡ་འདི། ཡིན་ཡ། འདི་སྒང་ལ་ཀ་ལང་ཀ་རེད་རེད། དེ་ནི་མ་ཅིག་ཝོག་འགྲོ་ས་རེད། དེ་རྨ་བྱ་དང་རི་ཕག་དང་དེ་འདྲ་མང་པོ་ཡོང་གི་རེད། ང་ཚོ་ནང་རྒྱབ་ལ། རྨ་བྱ་དེ་འདྲ་དཔེ་མང་པོ་རེད། དེ་ཁྱིམ་ཚང་དེ། ཁྱིམ་ཚང་ལ་ནི་སྤྱང་ཀི་རེད། ཝ་མོ་རེད་ཝ་མོ། འགྲོ་ཟེར་ནས། དེ་དེ་ཝོག་ཨིབ་ནིང་ཝོག་སི་ལེ་ཡིན་པ། དེ་ནས་མ་ཟེར་ཏེ་ང་ཚོ་གཞིས་ཆགས་ནས་མ་ཝོག་ལེ་ན་བསྡད་ས་འགྲོ་ཞིམ་མདོག་སྐྱིད་མདོག་འགྲོ་ཆོག་རེད། ཨ་ནི་ཝོག་ཡོང་དེ་ནས་ཕལ་ཆེར་ཀི་ལོ་མི་ཊར་1་དང་ཕྱེད་ཀ་ཟེར་གྱི་རེད། ལམ་ཁ་མ་བབས་ན་ཤིང་ནགས་ཀྱི་གཉིས་མ་ཚིམ་སོང་། ཨ་དེ་ལས་ཡོད། ཨ་ནི་ཀོ་ཕི་དེ། ལོ་ཀེ་ཤན་དཔེ་ཡག་པོ་རེད། སྙིང་རྗེ་མོ་རེད། ངས་རྒྱ་གར་སྦྱིན་བདག་རེད་ས་ཆ། དཔེ་སྐྱིད་མདོག་རེད། ད་དེ་ས་ཆ་དེ་རྒྱ་གར་རེད། ནས་ད་དེ་ང་ཚོ་གཞིས་ཆགས་འཁྱམ་འཁྱམ་ཡོང་དེ་ཇ་འདྲ་ཞིག་འཐུང་། ཀོ་ཕི་འདྲ་ཞིག་འཐུང་། ཕྲེན་ཆི་ཕ་རའི་འདྲ་ཟ། འདྲ་མི་འདྲ་ཟ། པི་ཛ་དང་དེ་འདྲ་གང་བྱུང་མང་བྱུང་ཡོད་ཟ། ཧེ། བུ་ཆུང་། བུ་ཆུང་། ད། དེ། འདི་ནི་ལོ་ཀེ་ཤན་ཡག་པོ་རེད་ད། དེ་ས། འདི་བ་དེ། ཡག་པོ་རེད། འདི་འདྲ་ཞིག་རེད། ད་ངས་ཁྱི་ད་ད། ཧེ་བུ་ཆུང་། བུ་ཆུང་། ནོ། ཚུར་ཤོག་ཁོ་ད་ག་ས་སྐད་རྫིག་པོ་ཞུ་བ་ར། སྐད་རྫིག་པོ་ཞུ། ཨེ། བུ་ཆུང་། དེ་ཤོག་དེ། སྐད་རྒྱག་དེ་ཤོག་སིཊ། དེ་དེ་དེ་ཤོག་དེ་ཤོག་དེ་ཤོག་སིཊ། དེ་ང་ཚོ་གཞིས་ཆགས་ཤིང་ནགས་ད་དེ་འདྲ་རེད་ཤག་ཤིང་ནགས་གཞིས་ཆགས་ནས་མར་བབས་ན། ཨ་ནི་ལེ་པར་ཌི་ཡོད་རེད། ཨ་ནི་རི་ཕག་ཡོད་རེད། དེ་འདི་ཕར་བརྒལ་སོང་ན་ང་ཚོ་གཞིས་ཆགས་ཁང་པ་རེད། དེ་ནས་ཕར་ཀོ་རོ་སི་བྱས་ན། ཤིང་ནགས་འདི་ནས་ཀྱང་ཡོད་རེད། ཤིང་ནགས་མཐུག་པོ་ཡོད་རེད། ཤ་མོ་མང་པོ་སྐྱེས། ཨ་རེ་ཤ་མོ་མང་པོ་སྐྱེས་རེད། ཕྱི་ཟླ་7་པ། ཤ་མོ་འགྲོ་བ་འགྲོ་ར། ཕྱི་ཟླ་7་པ་ན། ཡང་ཡང་ས་ཤ་མོ་འགྲོ་བ་འགྲོ་ར། འདི་ནས་ཡ་ཚང་མ་དེའི་སྒང་ང་ལ་དེ་ཁ་ལང་ཀ་ལ་དེ་རེད། ཁ་ལང་ཀ། སྔོན་མ་ཨིན་ཇི་དང་ག་ལ་བ་རེད། གོར་ཁ་དམག་འཛིང་དང་། དེ་དུས་དེ་ཨིན་ཇི་མང་པོ་ཞེ་པོ་བསད་ཡིན། ཁོ་ཚོ་དམག་ཐོབ་རེད་ལབ་པ་རེད། ཡ་གི་རྩེ་རྩེ་ལ་དྲན་རྟེན་གྱི་དེ་རྡོ་རིང་ཅིག་བཞག་རེད། དེ་ནས་ཤིང་ནགས་ཡན་ཆད་དང་ཡ་ག་རུ་འགྲོ་ཀི་ལོ་མི་ཊར་1་ཟེར་ཡ། དེ་ནས་ཡར་འགྲོ་རེད། སྔོན་མ་ལམ་ཁ་ཡོད་མ། དེང་སང་ལམ་ཁ་ཕྱིས་སུ་རག་ལམ་ཁ་བཟོས་ཡ་ང་ཡག་པོ་བཟོས་ཤིག་ད། འོ་དེ་རེད། དེ་དགོང་དག་ཡར་མར་འགྲོ་ངོ་ཤོར་རེད། བུ་དང་བུ་མོ་ནི་ཚང་མ་ཤིང་ནགས་འགྲོ་དེ་ཡིན་གྱི་ཁང་དེ། འོ་དེ་རེད། མོ་ཊ་དེ་ར། བུ་ཆུང་དེ། དེ་ཚང་མ་ཤིང་ནགས་ར། བུ་དང་བུ་མོ་རྐྱང་རྐྱང་རེད། ཨམ་དང་པོ་དེ། ཨམ་ཀོ་ར་ཀོ་ས་ཤི་ཁ་ཏ་མི་ཏྲ་ཨམ་རེད། ཁ་ཏ་མི་ཏྲ་ཨམ་ཆེན་པོ་ཅིག་རེད། འདི་ཚང་མ་ཀོ་ས་ཤ་ལ། ཀོ་ཡ་ཁ་ཤིང་ཏོག་གང་ཆ་ཆ་ས་ཤ་ལབ་དེ་ཚང་མ་ཀོ་ས་ཤ། ཨམ་ཆུང་ཆུང་རེད། དེ་ད་ལེ་པར་ཌི་ཡོད་རེད་ལ་ནི་དེ། དེ་རྒྱབ་རྒྱབ་ཁ་ཏོ་དེ། ལེ་པར་ཌི་ཡོད་རེད་ལ་ནི། ཏོ། གཟབ་གཟབ་མ་བྱས་ན་ལེ་པར་ཌི་ཡོད་རེད་ལ་ནི་དེ། འདི་རེད་ཟེར། ད་དེ་ནི་ཡ་ཚང་མ་འདིར་དེ། དེ་ད་ཁ་ལང་ཀ་ཀིརྟི་སི་ཏམ་ལ་དེ་ཀི་ལོ་མི་ཊར་3་དང་ཕྱེད་དང་། ས་གར་ཏཱལ་ཀི་ལོ་མི་ཊར་1་ཅན་དར་དང་ནི་ཡ་ཚང་མ། དེ་ཚང་མ་འདི་ནི་ཡ་དེ། དེ་སི་ད། དེ་དགོང་དག་འཁྲུག་པོ་ཞུ་བ་རེད། ཚང་མ་ཀེ་ཧྥེ་འདྲ་བོ་དང་འདི་རེད་ཟེར། དེ་ཀེ་ཧྥེ་དོ། མའི་ཝོལ་ལ་ཀེ་ཧྥེ་ཡོད་རེད། མའི་ཝོལ་འདི་ལ་ཀེ་ཧྥེ་ཡོད་རེད། ད་ཀེ་ཧྥེ། དེ་གཞིས་ཆགས་མ་ང་ཚོ་ཞིག་འདི་གཞིས་ཆགས་མ་མ། ང་ཚོ་གཞིས་ཆགས་ཀྱི་ཚོགས་ཁང་རེད། ཨ་ནི་ཕ་གི་གཞིས་ཆགས་སྒེར་ཆེ། ཨ་ནི་འདི་བར་དེ། འོ་ས་ར་དེ་རེད། འདི་བར་ལ་མཆོད་རྟེན་ཡོད་རེད། འདི་ཕ་ག་ལ་དེང་སང་འཁྲུག་པོ་ཞེ་པོ་རེད་ད། གཞིས་ཆགས་སྒེར་ཕྱི་ལོགས་ལ། ལ་ཕིང་བཙོང་ནས་ལ་ཕིང་བཙོང་ཡང་དཔེ་ཡག་པོ་རྒྱ་གར་ཊུ་རི་སི། ད་རིང་ལ་ཕིང་བཙོང་ངས་རྫོགས་ཚར་ཤག་ལ་ཕིང་ཚང་མ་རྫོགས་ནས་ལོག་ཡ་ཚར་ཤག་དེ། ཁོང་ཚོ་ལ་ཕིང་བཙོང་ངས་གཅིག་ལ་གཅིག་ལྷག་ཤག་རྫོགས་ཚར་ཤག་མི་ཚང་མ་འགྲོ་ཚར་ཤག་གི། གཅིག་ལ་གཅིག་ལྷག་ཤག་དེ་ལ་ཕིང་བཙོང་ངས། གཅིག་མ་ཐམ་མི་འདུག་དེ་མི་ཚང་མ་འགྲོ་ཚར་ཤག་དེ་ང་ཚོ་གེ་ཊི། སྐྱབས་མགོན་ཆེན་གོ་སྟོན་གྱི་ འོར་དོ། དེ་ནས་འདི་གཞིས་ཆགས་གེ་རེད། ཚེ་རིང་དོན་ལྡན་Tibetan Colony Eastland། ད་འདི་ནས་མ་ཚང་མ་དགོང་དག་ལ་ཕིང་ཚང་མ་དེ་ཆུ་ཚོད་3་པ་4་པ་འཚང་ཁ་ཞེ་པོ་རེད་མ། འདི་ནང་ལ་གེ་དེ་ང་ཚོ་གཞིས་ཆགས།